ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་སྒྲ་སྙན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་བོད་ཀྱི་ཐ་སྙད་གསར་པ་སྙན་སྒྲོན་མ་ཞུས་གོང་། བདུན་ཕྲག་སྔ་མར་ངོ་སྤྲོད་ཟིན་པའི་ཐ་སྙད་ཁག་གི་བསྐྱར་བཤད། རེཕ་རི། རྩེད་དཔང་། ལེ་ཌིས་ཕིང་གར། མཛུབ་རྩེ། ATM ཀཱཌ། ATM བྱང་བུ། སོ་ཕ། བོལ་སྟེགས། ཨོ་བེ་སི་ཊི། འཚོ་བྱེད་ནད། ཕེ་མི་ལི་ཊི་རི། མི་རྒྱུད་སྡོང་འགྲེམས། མགྲིན་པ། རྫས་གོང་། བཅས། དེ་རིང་སྙན་སྒྲོན་ཞུ་རྒྱུའི་བོད་ཀྱི་ཐ་སྙད་གསར་པ་གཤམ་གསལ། དང་པོ། མེ་ཊར་ནི་ཊི་ལིབ། སྐྱེ་དམན་ཐོབ་གསེང་། བུད་མེད་ཅིག་ལ་ཕྲུ་གུ་བཙས་པའམ་བཙས་པའི་སྔ་རོལ་གང་ཞིག་ཏུ་དུས་ཚོད་ངེས་ཅན་རིགས་ལས་བྱར་ཞུགས་མི་དགོས་པར་ཐོབ་པའི་གུང་གསེང་ཞིག། པེ་ཊར་ནི་ཊི་ལིབ། སྐྱེ་བྱེད་ཐོབ་གསེང། ལས་བྱེད་ཡིན་མིན་ལ་མ་ལྟོས་པར་ཕྲུ་གུ་བཙས་མཁན་བུད་མེད་ཅིག་གི་ཁྱོ་གར་དུས་ཚོད་ངེས་ཅན་རིགས་ལས་བྱར་ཞུགས་མི་དགོས་པར་ཐོབ་པའི་གུང་གསེང་ཞིག། ཧའུ་སི་ཨེ་རེ་སི། བཟང་བཙོན། བཙོན་ཁང་དུ་མ་བཅུག་པར་རང་ཁྱིམ་དུ་དོ་དམ་བཀག་ཉར་བྱེད་པའི་གནས་སྟངས་ཤིག། ཨལ་ཊི་ཊུཌ་སིག་ནེ་སི། ལ་དུག། རྒྱ་མཚོའི་ངོས་ནས་ཕི་ཊི་8000བརྒལ་བའི་སར་དབུགས་མི་འདང་བའམ་ཡང་ན་མགོ་ན་བ་ལྟ་བུའི་རླུང་ནད་ཞིག། ཕེ་ཊི་ལི་ཝར། མཆིན་ཚིལ་རྒྱས་ནད། མཆིན་པའི་ནང་དུ་ཚིལ་བསགས་པའམ་འཕེལ་བའི་གནས་སྟངས་གང་ཞིག་ལ་བརྟེན་ནས་མཁྲིས་མདོག་ཏུ་གྱུར་བའི་ནད་ཅིག། ཌ་རའི་ཝིང་ལའི་སེན་སི། ཁ་ལོ་བའི་ཆོག་ཐམ། སྦག་སྦག་དང་མོ་ཊ་སོགས་བཏང་ཆོག་པའི་ཡིག་ཆ་ཞིག། བདུན་པ། ཧེ་པ་ཊའི་ཊི་སི། མཆིན་ནད་དུག་ཐབས། མཆིན་པར་ཉེན་ཁ་རྒྱས་པ་སྟེ། ལུས་སྟོབས་ཉམས་པ་དང་། མཁྲིས་ནད་རྒྱག་པ། ཚ་བ་འབར་བ་སོགས་བྱེད་པའི་ནད་ཞིག། ལྷན་རྒྱས་ནས་ད་བར་ངོ་སྤྲོད་ཟིན་པའི་ཐ་སྙད་རྣམས་རང་རེའི་ཉིན་རེའི་འཚོ་བའི་ནང་བཀོལ་སྤྱོད་གང་མང་ཡོང་བའི་འབོད་སྐུལ་ཞུ། ཐུགས་རྗེ་གནང་།